རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་ལོ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུན་ཁའི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། ཧེ་ལོ། ཚང་མ་ལ་སྔ་དྲོ་བདེ་ལེགས། Welcome back to our channel. ཨ་ནི་ང་ཚོ་ཞིག་བརྙན་ཐུང་ལ་ཚང་མ་གིས་ཁ་ལོ་རེད་རྒྱབ་སྐྱོར་ཡག་པོ་གནང་གི་འདུག་ར། ཨ་ནི་འདི་ག་ནང་བཞིན་མུ་མཐུད་ནས་རྒྱབ་སྐྱོར་འདི་ག་རང་གནང་རོགས་གནང་ར། ཨ་ནི་ད་ལྟ་ད་ང་ཞོགས་པ་ལངས་ཕྱིན་ཡ། ཞོགས་པ་ལངས་ད་ད་གིན་ཞོགས་པ་སྔ་པོ་ཡོང་དུས་ཙམ་པ་ལ་ང་བི་ཌིའོ་བཟོ་ཡ་རག་མ་སོང་ར། མོ་ཊར་ཆུ་བླུགས་ཕྱིན་ཨ་ནི་ཟིན་ཏིས་བི་ཟི་ཆགས་སོང་ར་ཡ། ཨ་ནི་ད་ད་ང་བྲེག་ཕ་སི་བཟོས་དུས་ཡ། བྲེག་ཕ་སི་བཟོས་པུ་རི་དང་ག་རེ་བྲེག་ཕ་སི་བཟོས་དུས་ར། ཨ་ངས་སྟོན་གི་སྟོན་གི་བྱེད་འོ་ར། ད་རིང་གནམ་གཤིས་ཏིས་སྐྱིད་པོ་འགྲོ་འདུག་ད་རིང་གནམ་གཤིས་ཏིས་གྲོད་ཁོག་འགྲོ་འདུག་ར། ངས་ཁ་སང་ལ་ཟ་ང་དེ་ཞོགས་པ་ཇ་ཀེཊ་གྱོན་དུས་ཡ། ཨ་ནི་དགོང་དག་ཁ་ལོ་རེད། ཀེབ་འགྲོ་ཧུ་ཌི་ཀེབ་འགྲོ་ཅིག་གྱོན་དུས་ར། གནམ་གཤིས་དེ་བིའུ་སྐྱིད་མདོག་ཁ་ལ། ངས་སྟོན་སྟོན་གི་བྱེད་འོ་ར། ད་ལྟ་ང་ཚོ་ད་བྲེག་ཕ་སི་དེ་རེད། ངས་བྲེག་ཕ་སི་དེ་སྟོན་དགོས། ཙི་པུ་རི། ཨ་ང་ཞིམ་ལ་བ་ལ། པུ་རི་དེ། པུ་རི་ཅོ་ཅོ་ཟེར་བའི་རེད་ཡ། པུ་རི་དེ་ཅ་པལ་པུ་རི་རེད་ལེ། ཅ་པལ་པུ་རི་ཡ། ཅ་པལ་པུ་རི་ཟ། ད་ཚེ་ཟེར་དེ་རེད་ཚེ། ཚེ་ཟེར་ཚེ་ཚེ་ཨོན་པྲོ་སེ་སི་རེད་ཡ། ཚེ་ཚེ་ར་ཨ་ཉེ་མ་བཏང་དགོས་ར། བི་ཌིའོ་བཞག་བི་ཌིའོ་རྒྱག་དགོས། ཚེ་ཟེར་དེ་རེད་དེ། ཨོ་ད་བྲེག་ཕ་སི་ཚང་མ་བཟོས་ཚར་ཡིན་ཡ། ད་ང་ད་དེ་བ་ལ་འགྲོ་དེ་ཡ། བ་ལ་དེ་ཁ་ལོ་རེད། མོ་ཊར་ཆུ་བླུགས་ར་ཡ། ཨ་ནི་མོ་ཊར་དེ་ཆུ་ཏག་ཏག་འགྲོ་གི་འདུག་འགྲོ་གི་མི་འདུག་མིག་ཞིག་ལྟ་འགྲོ་དེ། ཨ་ངས་སྟོན་གི་སྟོན་གི་བྱེད་འོ་ར། ཨ་ནི་འགྲོ་རེད་ས། ད་རེས་ཉི་མ་ཨེ་འདྲ་རོ་བཞིན་ཡ། ང་ཚོ་ཨེ་འདྲ་རོ་དེ་ད་ཞོགས་པ་ལས་ཀ་བྱེད་དགོང་དག་དེ་བྱེད་གཙང་མ་རོ་བཟོས་བཞིན་ཡ། ད་ལྟ་ཉི་མ་ཨེ་འདྲ་རོ་བཞིན་འཛུགས་འདུག་ར། ད་ང་བ་ལ་འགྲོ་དེ། མ་ལ་ཨ་ཅག་དང་ཁོ་ཚོ་ཡོད། ཨ་ཅག་ནི་ཨོ་ཊོ་དང་འདི་དེ་ར། ཨ་མ་དང་ཁོ་ཚོ་བ་ལ་དེ་ཡོད་རེད་ཡ། སྐད་འཛག་ཞིག་ཏོ། ད་ང་ཤོཊ་ཀཊ་འགྲོ་སྐོར་ད་ང་དེ་ནི་མ་ངའི་རུམ་དེ་ཡོད་ར། རུམ་དེ་ནི་མ་ནས་ཨེ་འདྲ་ཡ་ཤོཊ་ཀཊ་འགྲོ་ཡ། ད་ང་དེ་སྐད་འཛག་འཛག་འགྲོ་ཡ། ཕ་ནས་ཡ་ཨེ་འདྲ་སྐོར་ར་མཁན་ལ་དེ་སྐོར་གུ་དོ་ཡ། དེ་སྐད་འཛག་འཛག་འགྲོ་ཡ་ཡིན་སྟོན་གོ་ལོ། ཨེ་འདྲ་བཞིན་འཛག་འགྲོ་ཡ། ཕ་ནས་ཡ་དེ་སྐོར་གུ་དོ་ཡ། ཕ་ནས་ཡ་དེ་སྐོར་གུ་དེ་ལམ་སང་ལི་མི་འདུག་དེ། ད་ཚེ། ད་དེ་ཨ་ལུ་གཅིག་པུ་བཙོས་རེད་ར། ཨ་ལུ་ཚོས་མི་འདུག་ཟ་ད་ཚེ། དེ་ད་ཕའི་ནལ་ལི་ཚེ་ཚར་སོང་ར། ཚེ་ཚར་སོང་ཨ་ནི། ཨོ་ད་ལ་ཚ་སི་ར་ཡ། བྲེག་ཕ་སི་ར་ཚང་མ་ཟ་ཚར་སོང་། ཨ་ཞང་ང་ཚོ་བྲེག་ཕ་སི་ཨ་ཞང་ང་ཚོ་སླེབས་ས། བྲེག་ཕ་སི་པུ་ར་ཟ་ཚང་མ་ཟ་སི་ར། ད་ང་དེ་ཆུ་པ་རང་འདི་པུ་ར་ཕྱི་ཡིན་པ། གཞན་པ་དེ་གེ་སི་ལ་འདི་བྱས་ན་ང་ཚོ་ཀའུ་ཀའུ་རུ་ཚོ་བི་ཐེ་ད་ཡ། ང་འདི་པུ་ར་ཁྲུས་ཡིན་པ། ད་ང་ལ་པུ་ར་ཚར་སོང་། ད་འདི་པུ་ར་ཁྲུས་ཡིན་ར། ཕ་ཡི་ཅ་ལག་བཞག་ས་དང་པུ་ར་ཁྲུས་ཡིན་པ། ད་ཁྲུས་ས་རེད། ད་ཨ་ནི་ཡང་ཆ་མ་ཆ་པོ་ཆ་རྒྱག་ཆུ་ཡིན། པོ་ཆ་རྒྱག་བྱས་པ། ཨ་ངས་སྟོན་གི་སྟོན་གི་བྱེད་དགོས། ཨ་ལེ་ཉིན་གང་ཡོད་རྒྱག་ཤི་དེ་དེ། གང་ག་འདྲ་རྒྱག་ཤི་གངས་རི་ག་སྐྱིད་མདོག་ཧ་ལ། དེ་བ་ཤི་ག་རྒྱ་གར་དང་ཚོ་དེ། གང་བ་ལ་ཚོ། གཙང་མ་བཟོས་ཏེ་བཞག་ཆེན་མོ་རྒྱག་སྟེ་བཞག་ཨ་དུ་གར་ང་གཉིས་དེ། གནམ་གཤིས་རང་མོ་ལས་ལ་ཁ་སང་ཁོ་སླེབས་དུས་ཁ་སང་ང་ཚོ་སླེབས་ཚར་སོང་ཟེར་ནས་ཁོ། གཟུགས་པོ་འཁྲུད་པ་ཡ། གཟུགས་པོ་འཁྲུད་ར་ད་ཁོ། ཆམ་པ་རྒྱག་སྟེ་བཞག་སྣ་ཁུང་ནས་སྣབས་ཚོ་ཐོན་འདུག་གློ་རྒྱག་ཡོད་འདུག་ཡ། དེ་བ་ལ་སྨན་ཁང་དེ། དཀའ་ལས་ཁག་པོ་འདུག་ཨ་འགྲོ་ཆོག་ལ་ཡ། ཨ་ནི་མི་ལ་ལྔ་བཞག་ཡོད་སྨན་ཁང་ཡ། མི་ལ་སྨན་ལྔ་བཞག་ཡོད་ང་ཚོ་ཅོ་ཅོ་ཞིག་འདུག་དེ་ལ་ཡ། ཡིན་ཅག་ཅོ་ཅོ་ལ་སྨན་ཉོ་རོགས་བྱེད་ད་ལ་ལན་པ། བི་བི་ཏིས་ན་དེ་བཞག་ལེ་ར། ཨོ་བྱེད་ནི། ཨོ་ཁ་སང་ང་ཚོ་དེ་སླེབས་ཚར་ས་ཟིག་ར་ཡ། ཏིས་འདུག་པ་ངས་གཟུགས་པོ་བཀྲུས་པ། མ་ལིཤ་བཏང་བཞིན་གཟུགས་པོ་བཀྲུས་རེད་ཡ། གཟུགས་པོ་ཡ་ངས་ཆུ་ཚ་བོ་གིས་བཀྲུས་ད་ར་ཡ། ཆུ་ཚ་བོ་གིས་བཀྲུས་རེད། ཨ་ནི་ཁོ་ངས་གཟུགས་པོ་བཀྲུས་བྱས། ཨ་ཁོ་ཆམ་པ་ཐེབས་ཤག་སྣ་བོ་སྣབས་ཏོ་སེར་པོ་སེར་པོ་ཐོན་གྱི་འདུག་ར་ཡ། ཨ་ནི་གློ་ཡི་རྒྱག་ཡི་འདུག་ད། ཇེ་ཨ་འདི་སྨན་ཁང་དེ་ལ་དཔེ་དཀའ་ལས་ཁག་པོ་འདུག་ད། འགྲོ་ཆོག་བདེ་པོ་མི་འདུག་ཡ། ཨ་ངས་ཅོ་ཅོ་ཅིག་ཨིན་ཇེ་ང་ཚོ་དེ་ལ་ན་ནི་ཏལ་ཅོ་ཅོ་སོང་ཁོ་ལ་སྨན་ཉོ་རོགས་བྱེད་ད་ལན་པ་ཅོ་ཅོ་ལ། ཨ་ལོ་སྨན་ཉོ་རོགས་བྱེད་ད་ལན་ཅོ་ཅོ་ཁོང་ཚོ་ཡང་ལོ་ཀལ་ར་ཧ་གོ་ར། ནས་གོ་བ་ལ་ཡག་པོ་ར་ཡོད་མེད། ཡ་ཨ་ནི་ཞོགས་ཇ་ ཡག་པོ་དཔེ་བཟོས་ཤག་ཡག་པོ་དཔེ་བྱུང་ཡ། ཁོ་ཆམ་པ་རྒྱག་དེ་ར་དེ་ཁ་ལག་ཡག་པོ་ཟ་མི་འདུག་ས་ད། ཁ་ལག་ཏོག་ཙམ་ཟ་མི་འདུག་ད། ཡ་ར་བ་ད་གཙང་མ་བཟོ་དེ་རེད། ཆམ་པ་རྒྱག་དེ་ད་དེ། ད་ཞོགས་ཀས་ཡོད་ཞོགས་ཀས་སླེབས་དུས་དེ་ལ་གངས་རི་དེ་མཐོང་གི་མི་འདུག་ད་གངས་བབས་ད་མཐོང་མི་འདུག་སྤྲིན་པ་ཡི་པུ་ར་བཀབ་བཞག་འདུག་ཡ། ད་ད་ལྟ་སྤྲིན་པ་ཡི་ད་ག་ལེ་ག་ལེ་བཀབ་ཡོང་གི་འདུག་ད། དེ་ཀིམ་ད་ཧ་ལ་དེ་ལ་དེ་ཞིག་རྒྱ་ཤ་ར། ནི་ཕ་ནི་ཕ་དེ་ཞིག་མཐོང་གི་འདུག་ད་དེ་ཞིག་མཐོང་གི་འདུག་དེ། གངས་རི། ནི་མ་དེ་མཐོང་གི་འདུག་དེ། ཀིམ་ད་ཧ་ལ། ཨེ་འགྲོ་ཁན་ཆམ་པ་རྒྱག་དེ་ཤ་དེ། ད་ལྟ་ང་དེ་མར་སླེབས་དུས་རང་ཡ་དེ་ག་རེ། ད་བ་ལ་རྒྱ་གར་ནེ་པ་ལི་རྒྱ་གར་གཉིས་ཡོད། ཁང་པ་གཙང་མ་བཟོ་ག་སླེབས་ཤག་ཡ། ང་དེ་ད་སླེབས་དུས་ཡང་ལས་ཀ་ག་འདྲ་ག་འདྲ་བྱེད་འདུག་བྱེད་མི་འདུག་མིག་ད་སླེབས་ཡ། ད་ཁོང་ཚོ་གཙང་མ་བཟོ་དེ་ཤེས་པ་ཡིན་ལ། འོ་དེ་ད་ང་དེ་མར་འགྲོ་དེ་རང་ཨ་ནི་རྒྱ་གར་ནེ་པ་ལི་གཉིས་འགྲོ་དེ་ལས་ཀ་བྱེད་དེ་ཤི་ཡ། ང་དེ་མིག་ད་སླེབས་པ། ནི་ང་ཚོ་ད་ལྟ་སྒང་ལ་ཉལ་གོ་ཡོད། ད་སྒང་དེ་ལ་བྱས་ཏེ་སྦྱིན་བདག་དེ་ཚོ་སླེབས་ན་ཨ་ནི་སྦྱིན་བདག་ཚོ་སྒང་ལ་ཉལ་ཡོད། འོ་དེ་གས་ད་ང་ཚོ་དེ་ལ་དེ་བ་ལ་ཤིབ་བྱས་རེད། བ་རུམ་ལ་ཤིབ་བྱས་རེད། ཨ་ནི་སྟོན་དགོས་ང་ཚོ་རུམ་ཡོད། ད་ནི་དེ་ག་རེ་དེ་ད་དེ་ཚོ་བཏིང་རྒྱུ་རེད་ད་ལྟ་ཡོད། འོ་ད་ཨ་ཅག་ང་གཉིས་ད་ལྟ་དེ་ང་ཚོ་དེ་བསྡད་ས་ཁང་པ་བསྡད་ས་འདི་རེད་ཡོད། མཚམས་བཞུགས་ས་དེ། འདི་ནས་ང་ཚོ་དེ་སྒང་ལ་དེ་འདྲ་ཡོད་རེད་ཡ། འོ་དེ་ལ་འགྲོ་དེ་ཡ། ངོ་མ་ཁྲི་ཀ་བྱུག་གོ་ང་ཚོ་དེ་ལ་ཡོད། ཅཊ་ནི་སི་པེ་ཉོས་ར་དེ་ཁོང་ཚོས་ཅཊ་ནི་ཐང་ཏྲིར་མིག་ས་རེད་མ་ར། ཡ་ཞིམ་པོ་ཏྲིར། ཁོང་ཚོ་རམ་འགྲོ་དེ། ཀུ་ད་ནི་ཀ་རེ་ག་ཁང་པ་དེ་ཡག་པོ་དཔེ་མཐོང་སྟེ། ད་སྒོ་ང་པགས་པ་བཤུས་དེ་ཡ། ད་གིན་ང་དེ་ཕ་ལ་ལས་ཀ་བྱ་འགྲོ་ཡིན་པ་ཡ། ཤིང་ཅོག་ཙེ་དང་ཅོག་ཙེ་དེ་ཚོ་དེ་བྱ་འགྲོ་ཡིན་པ། ག་རེ་ཕྱི་ད་བཏང་འགྲོ་ཡིན་པ། ཕྱི་ད་བཏང་འགྲོ་ཡིན་ར་ཡ། འདི་ཁ་ལོ་རེ་ཤིང་དེ་ཚོ་ཤིང་ག་ཅིག་ཅོག་ཙེ་དེ་ཚོ་ཨེ་འདི་ཤིང་ཨེ་འདི་ལངས་འདི་དང་སའིཌ་ལ། འོ་འདི་ཤིང་ལ་ལངས་འདི་དེ་ལག་པ་རེད་ཟེར་ཡ། ལག་པ་ད་ཞིམ་ཤོས་རེད་མ་ཟེར་འདི་ཟེར་རེད་ཟེར་ཡ། ཤིང་འདི་ཚོ་ཞེ་ན་གཙོ་བོ་དང་། ང་ཚོ་ལས་ས་སོ་ད་ང་ཚོ་མར་འགྲོ་དུས་ར་ཨ་མ་དང་ཨ་ཅག་དང་ང་ཚོ་མར་འགྲོ་དུས་དགོང་དག་ཁ་ལག་བཟོས་ཏེ་ཆུ་ཇ་དམ་ཆུ་ཚ་བོ་ཁྱེར་ཡ། མར་འགྲོ་དུས་ད་བརྙན་ཐུང་ད་ག་རང་མཚམས་བཞག་ཡིན། ཨ་ནི་བཱའི་བཱའི། གཟིགས་མཇལ་གནང་གོ་ཚང་མ་ལ་གུཌ་ནའིཊ།